རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་སྐྱིད་ཡིན། དེ་རིང་ང་ཚོ་གི་གསར་འགྱུར་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཟས་བཅད་ངོ་རྒོལ་སྤེལ་མཁན་དང་དེ་མིན་བོད་མི་50་ལྷན་དུ་དོ་དམ་བཀག་ཉར་བྱེད་བཞིན་པའི་གནས་ཚུལ་དང་། ཁམས་གོ་འཇོ་རྫོང་ནས་དགེ་འདུན་པ་70་ཙམ་རྫོང་ཐོག་ཏུ་འཛིན་བཟུང་བཙན་འཕྲོག་བྱས་ཡོད་པ་གི་གནས་ཚུལ་ཞིག་དང་། དེ་ནས་ཡང་བོད་མི་གི་བདེན་པའི་གི་མེ་ལྕེ་སྐོར་གྱི་ཨོ་སི་ཀྲེ་ལི་ཡ་གི་གྲོང་ཁྱེར་སིད་ནི་ནང་འབྱོར་ཡོད་པའི་གི་གནས་ཚུལ་སོགས་ཡོད། གཤམ་དུ་ཞིབ་ཕྲ་གི་གནས་ཚུལ་མུ་མཐུད་དུ་ཉན་རོགས་ཞུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཟས་བཅད་ངོ་རྒོལ་སྤེལ་མཁན་ཚོགས་མི་གསུམ་སླར་ཡང་ངོ་རྒོལ་བྱེད་མཁན་བོད་མི་50་ལྷན་དུ་དོ་དམ་བཀག་ཉར་བྱེད་བཞིན་པ་རེད་འདུག་ཟླ་བ་འདི་འོག་གི་ཕྱི་ཚེས་3་ཉིན་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་གསུམ་གྱིས་བོད་ནང་གི་བོད་མི་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། ཡིན་ནའང་རྒྱ་གར་ནང་རྒྱ་ནག་གི་དཔོན་རིགས་ཤིག་སླེབས་པའི་དུས་དང་འཁེལ་ལྟར། རྒྱ་གར་ཉེན་རྟོག་པས་ཁོ་ཚོ་ཉིན་དེའི་རིང་དོ་དམ་བཀག་ཉར་བྱས་ཏེ། དེ་རྗེས་གློད་གྲོལ་དང་དོ་དམ་བཀག་ཉར་ཐེངས་མང་བྱས་རྗེས། མཐར་དེ་རིང་ཕྱི་ཚེས་5་ཉིན་ཁོ་ཚོ་སླར་ཡང་དེ་མིན་རྒྱ་ནག་གི་དཔོན་རིགས་དེ་ལ་ངོ་རྒོལ་བྱེད་མཁན་བོད་མི་50་ལྷན་དུ་དོ་དམ་བཀག་ཉར་བྱེད་བཞིན་པ་རེད་འདུག་ཡང་འཛམ་གླིང་ཁྱོན་ཡོངས་ལ་སྐོར་སྐྱོད་བྱེད་བཞིན་པའི་གི་བོད་མི་གི་བདེན་པའི་གི་མེ་ལྕེ་དེ་ཟླ་བ་འདི་འོག་གི་ཕྱི་ཚེས་5་ཉིན་གྱི་ཞོགས་པ་གི་ཆུ་ཚོད་11་ཕྱེད་ཀའི་ཐོག་ཨོ་སི་ཀྲེ་ལི་ཡ་གི་རྒྱལ་ས་ཁེན་བྷ་ར་ལ་སྐོར་སྐྱོད་ལས་པ་འགྲོ་སྟེ། རྒྱལ་ཁབ་དེ་གི་གྲོང་ཁྱེར་ཆེ་ཤོས་སིད་ནི་ལ་སླེབས་ཡོད་འདུག་ཁེན་བྷ་ར་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ལྷ་མོ། སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཉི་རྒན་ལགས་ལ་རྩིས་སྤྲོད་དང་སྦྲགས། བདེན་པའི་གི་མེ་ལྕེ་སྐོར་སྐྱོད་དང་འབྲེལ་བའི་གི་མཛད་སྒོ་ཞིག་ཚུགས་ཡོད་འདུག་ཡང་International Tibet Support Network ཞེས་པའི་གི་རྒྱལ་སྤྱི་གི་བོད་དོན་རྒྱབ་སྐྱོར་ཚོགས་པས་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་གསར་པ་Stavros Lambrinidis ལ་ཟླ་བ་འདིའི་གི་ཕྱི་ཚེས་20་ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲེ་སེལ་དུ་ཚོགས་གནང་རྒྱུ་གི་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་དང་རྒྱ་ནག་བར་གྱི་ཆེས་མཐོའི་གི་ལྷན་ཚོགས་ཐོག་རྒྱ་ནག་གི་སྲིད་བློན་མཉམ་བོད་དོན་སྐོར་གླེང་སློང་གནང་དགོས་རྒྱུ་གི་འབོད་སྐུལ་ཞུས་ཡོད་པ་མ་ཚད། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་བོད་ཐོག་འཛིན་པའི་གི་ལངས་ཕྱོགས་ནུས་ཤུགས་ཆེ་རུ་གཏོང་གནང་རོགས་སོགས་འཁོད་པའི་གི་ཞུ་སྙན་ཞིག་ཕུལ་ཡོད་འདུག་ཡང་བོད་རང་སྐྱོང་ལྗོངས་ཆབ་མདོ་གོ་འཇོ་ནས་བོད་པའི་གི་དགེ་འདུན་པ་70་ཙམ་འཛིན་བཟུང་བཙན་འཕྲོག་བྱས་ཡོད་འདུག་དེ་ནས་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། འདི་ལོ་སྤྱི་ཟླ་8པ་གི་ཚེས་30་ཉིན་བོད་ལྗོངས་ཆབ་མདོ་གོ་འཇོ་རྫོང་ཁོངས་སུ་ཡོད་པའི་གི་རྒྱ་ར་དགོན་པ་དང་། སྤྱི་ཕན་དགོན་པ། བསམ་གྲུབ་དགོན་པ། སྐྱ་ཐང་དགོན་པ་བཅས་ཀྱི་དགེ་འདུན་བཞི་གི་དགེ་འདུན་པ་70་ཙམ་རྒྱ་ནག་གཞུང་གིས་ས་གནས་དེ་གི་རྫོང་དུ་འཛིན་བཟུང་བཙན་འཕྲོག་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་བཤད་ན། གནས་སྐབས་རིང་ཁོ་ཚོ་རྒྱལ་ཁབ་ཀྱི་ཁྲིམས་ཡིག་ལ་སློབ་སྦྱོང་བྱེད་དགོས་པ་བཤད་ཡོད་པ་རེད། ཡིན་ནའང་དོན་དངོས་ཐོག་དགེ་འདུན་པ་དེ་དག་ཉིན་གྲངས་15་རིང་ས་གནས་རྫོང་ཐོག་ཏུ་བཀག་ཉར་བྱེད་བཞིན་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་ཡོད་འདུག་ཡང་ཧྥ་རན་སི་བོད་ཀྱི་རིག་གཞུང་འགྲེམས་སྟོན་དུས་ཆེན་ཞེས་པ་འདི་ལོ་སྤྱི་ཟླ་9པ་གི་ཚེས་8་ནས་ཚེས་9་བཅས་ཉིན་གཉིས་ཀྱི་རིང་ཧྥ་རན་སི་བོད་རིགས་ཚོགས་པས་ཧྥ་རན་སི་མི་སེར་གྱི་ཁྲོད་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་དང་། ལྷག་པར་དུ་དེང་སྐབས་བོད་ནང་གི་ཛ་དྲག་གི་གནས་སྟངས་ངོ་སྤྲོད་དང་འབྲེལ་བའི་གི་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་རྒྱུ་ཡིན་འདུག་དུས་ཆེན་དེ་ནི་ཧྥ་རན་སི་ནང་སྤྱི་ལོ་2009་ནས་བཟུང་སྤེལ་འགོ་བཙུགས་ཡོད་པ་དང་། འདས་པའི་གི་ལོ་ཤས་ནང་ས་གནས་མི་མང་ཧ་ཅང་མང་པོ་མཉམ་ཞུགས་གནང་གི་ཡོད་པ་མ་ཚད། དེའི་ཐོག་ནས་ས་གནས་མི་མང་མང་པོ་ཞིག་གིས་དེ་བས་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བྱེད་མཁན་ཡང་ཇེ་མང་དུ་འགྲོ་བཞིན་པ་ཡིན་རེད་འདུག་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཞུ་མཚམས་དེ་ཙམ་བཞག་ཡིན། ཁྱེད་རྣམ་ཚོས་གསན་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་།